རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་པཎ་ཆེན་སྐུ་གོང་མའི་ཡང་སྲིད་འཁྲུལ་བྲལ་དུ་ངོས་འཛིན་མཛད་པའི་པཎ་ཆེན་སྐུ་ཕྲེང་11པ་རྗེ་བཙུན་བསྟན་འཛིན་དགེ་འདུན་ཡེ་ཤེས་འཕྲིན་ལས་ཕུན་ཚོགས་དཔལ་བཟང་པོའམ་དགེ་འདུན་ཆོས་ཀྱི་ཉི་མ་མཆོག་རྒྱ་ནག་གཞུང་གིས་འཛིན་བཟུང་བཙན་ཁྲིད་ཀྱིས་གར་སོང་ཆ་མེད་དུ་བཏང་ནས་ད་ཆ་མི་ལོ་30འགྲོ་བཞིན་ཡོད་པ་རེད། མི་ལོ་30དེའི་རིང་ལ་ཡང་བོད་མིའི་སྒྲིག་འཛུགས་གཙོ་བོ་གྱུར་པའི་བོད་མི་མང་ཚོགས་དང་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཚོགས་སྡེ་ཁག་བོད་དོན་རྒྱབ་སྐྱོར་བ་སོགས་ནས་རྒྱ་ནག་གཞུང་ལ་པཎ་ཆེན་རིན་པོ་ཆེ་མཆོག་ད་ལྟ་གར་ཡོད་ཀྱི་གནས་སྟངས་ཐད་དྲི་རྩད་དང་ཞུ་གཏུག་རིམ་པ་བྱས་ཀྱང་རྒྱ་ནག་གཞུང་གིས་ད་བར་ལན་འདེབས་གསལ་པོ་གང་ཡང་སྤྲད་མེད་པ་རེད། འོན་ཀྱང་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོས་རིན་པོ་ཆེ་མཆོག་གང་མྱུར་གློད་གྲོལ་ཡོང་སླད་ལས་འགུལ་མུ་མཐུད་སྤེལ་དང་སྤེལ་མུས་ཡིན་པའི་ཁྲོད། ད་ལན་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ནས་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་མཆོག་གི་སྐུའི་འཁྲུངས་སྐར་ཉིན་མོ་ནས་འགོ་འཛུགས་ཀྱིས་ཁྱོན་ཟླ་བ་གཅིག་མ་ཟིན་ཙམ་གྱི་རིང་གོ་རྟོགས་ལས་རིམ་ཞིག་སྤེལ་གྱི་ཡོད་པ་རེད། གོ་རྟོགས་ལས་རིམ་དེ་དང་འབྲེལ་བོད་དོན་ཞུ་གཏུག་ཚན་པའི་འགན་འཛིན་འབྲུག་བསྟན་སྐྱིད་ལགས་དང་ལྷན་དུ་གླེང་མོལ་ཞུ་རྒྱུ་ཡིན། འབྲུག་བསྟན་ལགས། ཐོག་མར་བོད་ཀྱི་བརྙན་འཕྲིན་གྱི་སྒྲ་སྙན་གླེང་སྟེགས་ལས་རིམ་ནང་ལ་བཅར་བ་ལ་འཚམས་འདྲི་ཞུ་ཡས་དང་། ནི་ངེད་ཀྱི་བཀའ་འདྲི་ཞུ་ཡས་དང་པོ་དེ་ལ་ཡང་སྤྱི་ཟླ་4པའི་ཚེས་25ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གི་འཁྲུངས་སྐར་ཉིན་མོ་ནས་བརྩིས་ནས་ཨ་ནི་སྤྱི་ཟླ་5པའི་ཚེས་17ཀུན་གཟིགས་པཎ་ཆེན་རིན་པོ་ཆེ་གར་སོང་ཆ་མེད་དུ་གྱུར་བའི་ཉིན་མོའི་བར་དུ་ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གི་སྐོར་ལ་ཡང་ཨ་ནི་ལས་འགུལ་ཞིག་སྤེལ་གྱི་ཡོད་རེད། ལས་འགུལ་དེ་གི་ངོ་སྤྲོད་ཐུང་ཐུང་ཞིག་གནང་རོགས་གནང་། ད་ནང་བཞིན་གྱི་ད་ལས་འགུལ་དེའི་བརྒྱུད་ནས་རེ་བ་ག་རེ་རུ་བཅང་གི་ཡོད་ན། ལགས་སོ། ཐུགས་རྗེ་གནང་། ཨ་ནི་ད་གོང་དུ་གསུངས་པ་ནང་བཞིན་རེད། ཨ་ནི་ད་དེ་སྔོན་ཟླ་བའི་ཚེས་25། ཕྱི་ཚེས་25ད་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གི་འཁྲུངས་སྐར་ནས་བྱས་བྱས་ཨ་ནི་ད་ལྟའི་ཟླ་བའི་ཚེས་17བར་དུ་ད་1995འི་ཨ་ནི་སྤྱི་ཟླ་5པའི་ཚེས་17ཉིན་ལ་ཨ་ནི་རྒྱ་ནག་གཞུང་གིས་ཨ་ནི་བཙན་འོག་ཏུ་གར་སོང་ཆ་མེད་དུ་གྱུར་བའི་གནས་སྟངས་ཆ་ནས་ད་ད་ལོ་མི་ལོ་30ཧྲིལ་པོ་འཁོར་བའི་དུས་དྲན་སྲུང་བརྩི་དང་སྦྲགས་ཨ་ནི་རྒྱལ་སྤྱིའི་སྡིངས་ཆ་འདྲ་མིན་ཐོག་ལ་ཨ་ནི་ཞུ་གཏུག་དང་ཨ་ནི་རྒྱབ་སྐྱོར་གང་མང་རག་ཡ་ཆེད་དུ་ཨ་ནི་ཕྱི་དྲིལ་ལས་ཁུངས་དང་ཕྱི་དྲིལ་ལས་ཁུངས་ཁྱབ་ཁོངས་སྐུ་ཚབ་དོན་གཅོད་ལས་ཁུངས་ཁག་བརྒྱུད་ནས་ད་ཅིག་ལས་གཞི་གང་མང་ཅིག་སྤེལ་ཡ་གི་ང་ཚོ་ཐབས་ཤེས་ཞུ་བཞིན་པ་རེད། ཨ་ནི་འདི་དང་འབྲེལ་བའི་ད་ད་ལྟ་ང་ཚོ་ཕྱི་དྲིལ་ལས་ཁུངས་རང་གི་ཟླ་བ་གཅིག་མ་ཟིན་ཙམ་གྱི་དུས་ཚོད་འདི་ནང་ལོགས་ལ་བོད་ཀྱི་འགྲེམས་སྟོན་ཁང་དུ་ང་ཚོ་གཟའ་འཁོར་རེ་རེ་ལ་ཨ་ནི་གློག་བརྙན་དང་ཨ་ནི་གཏམ་བཤད་ཀྱི་ལས་རིམ་དེ་འདྲས་ཅིག་གྲ་སྒྲིག་ཞུ་བཞིན་པ་རེད། འདི་སྔའི་བདུན་ཕྲག་ལ་ར་ས་རཱ་མཐོ་སློབ་ཀྱི་འབུམ་རམས་པ་རྒན་སྟོབས་ལགས་ནས་གཏམ་བཤད་ཅིག་འགོ་བཙུགས་ནས་བྱས་བྱས་ད་ལྟ་ད་བདུན་རེ་བདུན་རེ་གཟའ་པ་སངས་ཆ་ཅན་ལ་ང་ཚོ་གཏམ་བཤད་ཀྱི་ལས་རིམ་དང་ཨ་ནི་གཟའ་ལྷག་པ་ཆ་ཅན་ལ་ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེའི་གནད་དོན་དང་འབྲེལ་བའི་ཐོག་ལ་ཨ་ནི་གློག་བརྙན་གཟིགས་འབུལ་བྱས་བྱས་འདུག་སེ་བང་བསྒྲིགས་ཡོད་རེད། ཨ་ནི་འདི་མ་ཡིན་པ་ཅིག་ད་དེ་སྔ་ང་ཚོ་སྐད་ཡིག་ལྔ་ནང་ལ་བཏོན་པའི་པར་སྐྲུན་ཞུས་པའི་རྐུ་ལ་ཤོར་བའི་བོད་ཀྱི་བྱིས་པ་ཞེས་བྱས་ད་དཔེ་དེབ་གསལ་པོ་ཅིག་ཡོད་པ། འདི་ཨ་ནི་ད་བཏོན་རྗེས་ད་ཕལ་ཆེར་ལོ་ཁ་ཤས་ཤིག་འགྲོ་དུས་ཙམ་པ་ད་འདི་ཡང་མང་པོ་ཅིག་དགའ་མོས་ཤུགས་ཆེན་པོ་ཅིག་གནང་སྟེ་ཨ་ནི་ཡང་ཡང་འདི་དགོས་འདུག་གསུང་མཁན་མང་པོ་འདུག་ད་ད་ལྟའི་ཆ་ལ་ཡིན་ན་ང་ཚོ་དབྱིན་ཇིའི་ནང་ལ་ད་ Tibet's Stolen Child ལབ་ཡ་གི་དེབ་འདི་ད་ཅེས་ལྷག་ཡོད་མ་རེད། ད་འོ་འདི་ཡིན་དུས་ཙམ་པ་ད་ད་ལོ་གར་སོང་ཆ་མེད་དུ་གྱུར་ནས་མི་ལོ་30ཧྲིལ་པོ་འཁོར་བའི་དུས་དྲན་སྲུང་བརྩི་དང་སྦྲགས་ཨ་ནི་ང་ཚོ་དམིགས་བསལ་གྱི་ཨ་ནི་པར་སྐྲུན་བསྐྱར་དུ་ཞུ་ཡ་ཅིག་འདིའི་ནང་ལོགས་ལ་ད་གནས་ཚུལ་ཁ་སྐོང་ཞུ་ཡ་ཡིན་ན་འདྲ། ཨ་ནི་རྒྱལ་སྤྱིའི་ནང་ལ་ད་ལྟ་ད་བོད་དོན་རྒྱབ་སྐྱོར་ཚོགས་པ་རྒྱལ་སྤྱིའི་གི་སྡིངས་ཆ་ནང་ལ་ཡིན་ན་འདྲ། ཨ་ནི་དཔེར་ན་ཆ་བཞག་ན་དབྱིན་ཇིའི་ཐོག་ལ་ Parliamentary Friends of Tibet ལབ་ནས་ར། European Parliamentary Friends of Tibet ད་ཡུ་རོབ་ཀྱི་གྲོས་ཚོགས་འཐུས་མི་གི་བོད་དོན་རྒྱབ་སྐྱོར་ཚོགས་པའི་ངོས་ནས་ཡང་བསྒྲགས་གཏམ་དང་ཨ་ནི་ད་འདི་ཚོ་དཔེ་མཚོན་ཙམ་ཅིག་རེད། ཨ་ནི་ཨི་ཊ་ལི་གྲོས་ཚོགས་འཐུས་མི་གི་བོད་དོན་རྒྱབ་སྐྱོར་ཚོགས་པའི་གི་རྒྱབ་སྐྱོར་གྱི་བསྒྲགས་གཏམ་དང་ད་ཨ་འདྲའི་རིགས་མང་པོ་ཅིག་ཡང་ཅིག་ཆབ་སྲིད་མི་སྣ་ཞུ་དགོས་རེད་པས། གྲོས་ཚོགས་འཐུས་མི་སོགས་ཀྱིས་ཡང་དེ་འདྲའི་བསྒྲགས་གཏམ་དང་དེ་འདྲའི་མང་པོ་ད་ཁ་ཤས་ཅིག་ད་ལྟ་སྐུ་ཚབ་དོན་གཅོད་བརྒྱུད་ནས་ད་ལྟ་ཁོ་རང་ཚོ་གི་ཅིག་ཞུ་གཏུག་གནང་བ་དང་མཉམ་དུ་ཨ་ནི་དེ་འདྲའི་ཅིག་རག་ཐབས་དང་ཨ་ནི་ཁ་ཤས་ཡིན་ན་ད་ལྟ་བི་ཌི་ཡོ་མེ་སེ་ཇི་རེད་ར། དེ་འདྲའི་ཅིག་ཡོད་དུས་ཙམ་པ་དེ་ཚོ་ཚང་མ་ང་ཚོ་ད་ལྟ་བསྒྲགས་གཏམ་སོགས་དང་གནས་ཚུལ་ཁ་སྐོང་དེ་ཚོ་ཚང་མ་ད་ལྟ་དེབ་ནང་ལ་ཁ་སྐོང་ཞུས་བྱས་ར། ཨ་ནི་པར་སྐྲུན་ཞུ་ཡ་ཅིག་ད་ལྟ་ལས་གཞི་ཅིག་ཆགས་བསྡད་ཡོད་རེད། ད་ལྟ་ཟླ་བའི་ནང་ལ་ད་ང་ཚོ་པར་སྐྲུན་བྱས་བྱས། དེ་ནས་ལྔ་པའི་ཚེས་15འདི་ད་རྩ་བའི་བྱས་ན་ང་ཚོ་འདི་སྔོན་ལ་ཡིན་ན་ད་ལྔ་པའི་ཚེས་17ཉིན་མོ་ལ་རྩ་བའི་ང་ཚོ་འདི་ཡོད་རེད། ད་རྡ་ས་ཉེ་འཁོར་གྱི་བོད་སློབ་ད་ཁག་ལྔ་ནས་ཨ་ནི་ཅིག་ངག་རྩལ་འགྲན་བསྡུར་འདྲ་བོ་ཅིག་འདི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10པ་ཆེན་པོ་དང་11པ་ གི་ད་འབྲེལ་བའི་བརྗོད་གཞི་འདྲ་མིན་ཐོག་ལ་ངག་རྩལ་གྱི་འགྲན་བསྡུར་ཅིག་འདི་རྡ་སྟེང་བོད་ཁྱིམ་སུ་ཚོགས་གཏན་འཁེལ་བ་བྱུང་ཡོད་རེད། འདི་གཞིར་བཟུང་ཨ་ནི་ང་ཚོ་དེའི་ཆེད་དུ་ཨ་ནི་ད་བཀྲ་ཤིས་ལྷུན་པོ་གི་སྐུ་ཚབ་མཁན་རིན་པོ་ཆེ་ཡིན་ན་འདྲ། ཡང་ན་སྐུ་ཚབ་ཅིག་ཨ་ནི་མི་སྣའི་ང་ཚོ་མགྲོན་ཤོག་དང་འདུག་སེ་རེ་སྐུལ་ཞུ་བ་གཞིར་བཟུང་ད་དེ་འདྲ་ཕེབས་ཡས་ཀྱི་འདུག་སེ་ཕང་ཅིག་བསྒྲིགས་བསྡད་ཡོད་རེད། འདི་ཡིན་དུས་འདི་དང་སྟབས་བསྟུན་བྱས་ཨ་ནི་ང་ཚོ་ཚེས་15ཉིན་མོ་དེ་ལ་ཨ་ནི་བཀྲ་ཤིས་ལྷུན་པོ་སྐུ་ཚབ་དེ་ཆེད་མངགས་ཕེབས་ཀྱི་ཡོད་དུས་ཙམ་པ་ཨ་ནི་འདི་དུས་ཚིགས་ཅིག་དམ་འཛིན་བྱས་བྱས་ཨ་ནི་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུ་བ་ལ་ཡང་ད་ཕ་གིའི་སྲིད་སྐྱོང་ཚོགས་ཁང་ལ་ཡང་ཅིག་གཏམ་བཤད་ཟེར་ནས་བགྲོ་གླེང་གི་གཏམ་བཤད་ཀྱི་ལས་རིམ་དེ་འདྲས་ཅིག་འཆར་གཞི་ཞིག་བྱས་འདུག་སེ་ཕང་བསྒྲིགས་བསྡད་ཡོད་རེད། ད་འདི་ཆ་ཚང་ད་ང་ཚོ་ཕྱི་དྲིལ་ལས་ཁུངས་ཡིན་ན་འདྲ། བོད་དོན་རྒྱབ་སྐྱོར་ཚོགས་པའི་གི་བརྒྱུད་ནས་ཡིན་ན་འདྲ། ཨ་ནི་ཕྱི་དྲིལ་ལས་ཁུངས་ཁྱབ་ཁོངས་ཨ་ནི་སྐུ་ཚབ་དོན་གཅོད་ཁང་དང་ཨ་ནི་མཉམ་དུ་ལ་ད་ཚོགས་པ་འདྲ་མིན་ཐོག་ནས་ད་ང་ཚོ་བོད་དོན་ཞུ་གཏུག་ལས་འགུལ་བརྒྱུད་ཚོགས་མི་མང་པོ་བརྒྱུད་ནས་ནི་འདུག་ཚང་མ་ང་ཚོ་ཡིག་ཆ་འདི་ཚོ་ཚང་མ་ཕར་ཚུར་བཏང་གྲུབ་ཡོད་རེད། འདི་ངོས་ནས་ད་ང་ཚོའི་རེ་བ་འདི་ད་ལོ་ལྟར་རེ་བཞིན་ད་ད་ལྟའི་ཆ་ལ་ད་ཡིད་སྐྱོ་བའི་གནས་ཚུལ་གཅིག་ལ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11པ་མཆོག་གི་གནས་སྟངས་སྐོར་ལ་ཅིག་ཁ་གསལ་བོའི་ངང་ནས་གནས་ཚུལ་ཅིག་ཧྲ་ཏག་ཏག་ཅིག་རྒྱ་ནག་གཞུང་ནས་བྱུང་མེད་དུས་ཨ་ནི་ང་ཚོ་རྒྱབ་སྐྱོར་འདི་ད་ཁ་ས་རྒྱལ་སྤྱིའི་ཐོག་ལ་རྒྱབ་སྐྱོར་འདི་ད་ཤུགས་ཆེ་རུ་ཡོང་ཐབས་དང་ཨ་ནི་རྒྱབ་སྐྱོར་འདིའི་རྣམ་པའི་ཐོག་ནས་ཨ་ནི་རྒྱ་ནག་གཞུང་ལ་གནོན་ཤུགས་ཀྱིས་ཨ་ནི་ད་མཐའ་མ་དེ་ལ་ང་ཚོ་གནས་ཚུལ་ར་སྤྲོད་ཁུངས་སྐྱེལ་ཅིག་བྱུང་ཡས་དང་ར། ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དང་ཁོང་གི་ཨ་ནི་ཡབ་ཡུམ་དང་སྤུན་མཆེད་ཨ་ནི་བྱ་བྲལ་རིན་པོ་ཆེ་ཁོང་ཚོ་ཚང་མའི་གི་ད་ཅིག་གནས་སྟངས་ག་འདྲས་ཆགས་ཡོད་མེད་འདི་ཞིབ་ཕྲ་ཅིག་ང་ཚོ་ལ་ཅིག་ད་རྒྱལ་སྤྱིའི་ཐོག་ལ་ཅིག་ར་སྤྲོད་བྱུང་ཡ་ཅིག་འདི་བྱས། ཨ་ནི་ལྷག་རབ་ཏུ་བྱུང་ན་ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་ཨ་ནི་བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོ་གི་ཨ་ནི་ཕོ་བྲང་གི་རེ་བ་ཞབས་སོར་འཁོད་ཐུབ་ཡ་དེ་འདྲས་ཅིག་ད་ང་ཚོའི་རེ་བ་ཅིག་བཅངས་ནས་ཨ་ནི་ལོ་ལྟར་རེ་བཞིན་མུ་མཐུད་བྱས་ཨ་ནི་རྒྱ་ནག་གཞུང་ལ་ད་ཀུན་གཟིགས་པཎ་ཆེན་རིན་པོ་ཆེའི་གནད་དོན་ཐོག་ལ་ད་འདོད་ལོ་30འགྲོ་གི་ཡོད་ན་ཡང་ང་ཚོས་འདི་གནས་ཚུལ་བརྗེད་པ་དང་དེ་འདྲས་མེད། ཨ་ནི་ཡང་ནས་ཡང་དུ་ཨ་ནི་ཅིག་དྲན་གསོ་དང་ཨ་ནི་ཞུ་གཏུག་དེ་ཚོ་ཤུགས་ཆེ་རུ་ཡིན་ན་འདྲ་ད་མུ་མཐུད་ནས་བྱས་དེ་གལ་ཆེན་པོ་ཆགས་ཀྱི་འདུག་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་བོད་བསྟན་སྲིད་མི་རིགས་ལ་ཡང་གནད་འགག་ག་འདྲ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་དམིགས་བསལ་གྱི་ད་རྒྱལ་བ་ཡབ་སྲས་གཉིས་ཀྱི་དབར་ལ་ཡང་ཨ་ནི་ད་བསླབ་སྡོམ་དང་ད་ག་ནང་བཞིན་གྱི་ཕན་ཚུན་དབར་ལ་ཡང་ཨ་ནི་ད་ལྟ་ཡང་སྲིད་ངོས་འཛིན་གྱི་ངོས་འཛིན་མཛད་རེས་ཀྱི་ཐུན་མོང་མ་ཡིན་པའི་འབྲེལ་བ་ཅིག་ཆགས་ཀྱི་ཡོད་དུས་སྐབས་ལ་ད་ད་ལྟའི་དུས་ཚོད་ལ་དམིགས་སུ་བཀར་ནས་ཨ་ནི་ད་འདི་གལ་འགངས་ཆེ་ལོས་རེད་བསམ་གྱི་འདུག་ལགས་འོང་། རྩ་བའི་དྲི་བ་འདི་གནད་འགག་རེད། དེ་ལས་ཡང་ང་ཅིག་གི་རྒྱལ་རབས་དང་དེ་འདྲའི་ཞེ་པོ་ད་མཁས་པ་དང་འདྲ་མིན་དུས་ཙམ་པ་འདི་སྐོར་ལ་ཡང་ཞེ་པོ་གདེང་ཚོད་ངང་ནས་ཞུ་ཐུབ་ཡ་མི་འདུག་ཡིན་ནའི་ཚང་མས་ཀྱི་མཁྱེན་གསལ་ད་ལྟ་ཁྱེད་རང་གིས་གསུངས་པ་ནང་བཞིན་རེད། ཨ་ནི་ཅིག་རྒྱལ་བ་ཡབ་སྲས་གཉིས་བར་ལ་ཨ་ནི་རེད་བ། ཡང་སྲིད་ངོས་འཛིན་གྱི་ཨ་ནི་ཐུན་མོང་མ་ཡིན་པའི་ང་ཚོ་བོད་ཀྱི་ད་ཁྱད་ཆོས་ད་དེ་འདྲས་ཅིག་ཡོད་དུས་ཙམ་པ་ཀུན་གཟིགས་པཎ་ཆེན་སྐུ་ཕྲེང་10པ་ཆེན་པོ་མཆོག་འདྲ་བོ་ཅིག་མཚོན་པ་ཡིན་ན་ད་སྤྱི་བཏང་ནས་གོང་ས་སྐྱབས་མགོན་ཨ་ནི་རྒྱལ་བའི་དབང་པོ་མཆོག་ལ་ཨ་ནི་དད་པ་དམ་ཚིག་དང་རེད་བ། ཨ་ནི་ཐུགས་ཁུར་ཆེན་པོ་ཅིག་ཡོད་མཁན་ཅིག་ཡིན་པ་ཅིག་དམིགས་བསལ་གྱི་ད་ལྟ་འདི་ཉིད་ཀྱི་གཟའ་པ་སངས་ཀྱི་གཏམ་བཤད་ཀྱི་ལས་རིམ་ད་ལྟ་ང་ཚོ་ཚན་པ་ནས་འདི་གོ་སྒྲིག་ཞུས་པ་དེ་ནང་ལ་ད་ལྟ་སློབ་དཔོན་འབུམ་རམས་པ་རྒན་སྟོབས་ལགས་ཀྱིས་ད་ག་རང་སྐོར་ལ་འགྲེལ་བརྗོད་གསལ་བོ་གནང་སོང་། དེ་འདྲས་ཅིག་ཡིན་པ་དང་དེའི་སྐབས་སུ་ལས་ང་རང་ཚོར་བ་ག་རེ་རེ་བྱུང་སོང་ཟེར་ན་ད་ཀུན་གཟིགས་པཎ་ཆེན་སྐུ་ཕྲེང་10པ་ཆེན་པོ་མཆོག་རེད་བ། ད་རྒྱལ་བ་ཡབ་སྲས་གཉིས་འདུག་སེ་ཅིག་གི་བློ་ཐག་ཉེ་བོ་བྱས་བྱས་རྦད་དེ་དུས་ཚོད་གཅིག་དང་གཅིག་ས་ཆ་གཅིག་ལ་ཡུན་རིང་པོ་ད་བཙན་བྱོལ་དུ་ཕེབས་ནས་ཕྱིན་ནས་རེད་བ། གོང་ས་སྐྱབས་མགོན་ཆེན་པོ་མཆོག་དེ་འདྲས་ཅིག་བྱུང་ཡོད་མ་རེད་དེ་ལས་ཡིན་ན་ཡང་ཀུན་གཟིགས་པཎ་ཆེན་སྐུ་ཕྲེང་10པ་ཆེན་པོ་མཆོག་བོད་ནང་དུ་བཞུགས་ནས་མུ་མཐུད་བྱས་ནི་ཅིག་བོད་པའི་གི་ངོ་བོ་དང་ཆོས་དང་རིག་གཞུང་སྐད་ཡིག་སོགས་ལ་ནི་སྲུང་སྐྱོབ་ཀྱི་ནི་ལས་གཞི་དང་དཔེ་ཐུགས་ཁུར་ཆེན་པོ་བཞེས་མཁན་ཅིག་ཡིན་པ་མ་ཟད། ཚང་མ་མཁྱེན་གསལ་ལ་ཡིག་འབྲུ་ཁྲི་བདུན་གྱི་སྙན་ཞུ་ཟེར་ནས་ཞུ་སྙན་ཟེར་ནས་དེ་ཚོ་ནང་ལོགས་དཔེ་གསལ་བོ་བྱས་བྱས་བློ་འཚབ་ཆེན་པོ་ངང་ནས་ར་བོད་ནང་ལ་ཅིག་དཀའ་ངལ་དང་ཚང་མ་གསལ་བོ་བྱས་བྱས་ཨ་ནི་རྒྱ་ནག་འགོ་ཁྲིད་ལ་འདུག་སེ་ཕུལ་བ་བྱུང་བ་དང་ཨ་ནི་དེའི་གི་རྐྱེན་གྱིས་ཨ་ནི་གློ་བུར་ཐོབ་རྒྱག་ལ་ད་ཅིག་དོགས་གཞི་ཆེན་པོ་ངང་ནས་ཨ་ནི་དགོངས་པ་རྫོགས་ཡ་དེ་འདྲས་བྱུང་ཡོད་དུས་ཨ་ནི་དེའི་རྗེས་ལ་ད་ང་ཚོ་གནས་སྟངས་ག་རེ་ཆགས་ཡོད་མེད་ཚང་མས་ཤེས་གསལ་རེད། སྐྱབས་མགོན་རིན་པོ་ཆེ་མཆོག་ནས་ཨ་ནི་ཀུན་གཟིགས་པཎ་ཆེན་བསྟན་འཛིན་དགེ་འདུན་ཡེ་ཤེས་འཕྲིན་ལས་ཕུན་ཚོགས་དཔལ་བཟང་པོ་མཆོག་ཨ་ནི་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པའི་གི་དེ་ཡང་འཛིན་ལ་ངོས་འཛིན་ཞུ་བ་ལྟར་བ་ཨ་ནི་མཚན་དུ་ཅིག་ཕུལ་ཡོད་རེད། དེ་རྗེས་ལ་ཨ་ནི་ད་རྒྱ་ནག་གིས་དེ་ལ་རྦད་དེ་མཐའ་གཅིག་ཏུ་ངོ་རྒོལ་ཡིན་པ་མ་ཟད། ཨ་ནི་རྒྱ་ནག་གཞུང་རང་གིས་ཡང་ཅིག་ཆབ་སྲིད་ཀྱི་ལག་ཆ་ཆེད་དུ་ཨ་ནི་བེད་སྤྱོད་བྱེད་ཀྱི་དམིགས་ཡུལ་ཆེན་པོ་ཅིག་ཟིན་བྱས། ཨ་ནི་གུང་ཁྲན་ཏང་གི་ཚོགས་མི་ཡིན་པའི་གི་ཕ་མའི་གི་བུ་ཨ་ནི་རྒྱལ་མཚན་ནོར་བུ་ཟེར་མཁན་ཁོ་རང་ད་བདམས་རེད་བ། ཨ་ནི་པཎ་ཆེན་རིན་པོ་ཆེ་ཡིན་ཞེས་བྱས་ཨ་ནི་འདུག་ཅིག་བདམས་པ་དེ་ད་གནས་སྟངས་ད་ལྟ་ཅིག་ཚང་མས་ཀྱི་མཁྱེན་གསལ་རེད། དེ་ཡིན་དུས་ཙམ་པ་ད་ད་ལྟའི་ཆ་ལ་ཅིག་རྒྱལ་བ་ཡབ་སྲས་གཉིས་ཀྱི་ཨ་ནི་ཡང་སྲིད་ངོས་འཛིན་མཛད་རེས་ཀྱི་འདི་དང་འདི་ཐོག་ལ་ད་ཚང་མས་ཀྱི་བློ་འཚབ་ཡོད་པ་འདི་འདི་ནས་གསལ་བོ་ཆགས་བསྡད་ཡོད་རེད་བསམ་གྱི་འདུག། ད་འདས་པའི་ལོ་ངོ་30འི་རིང་ལ་ཡང་ཨ་ནི་པཎ་ཆེན་སྐུ་ཕྲེང་11དགེ་འདུན་ཆོས་ཀྱི་ཉི་མ་མཆོག་གར་སོང་ཆ་མེད་དུ་གྱུར་བའི་གནད་དོན་དང་འབྲེལ། ད་རྒྱ་ནག་གཞུང་གིས་ད་བར་དུ་ཨ་ནི་དམིགས་བསལ་གྱིས་ད་པཎ་ཆེན་རིན་པོ་ཆེ་མཆོག་གང་དུ་བཞུགས་ཡོད་མེད་དེ་འདྲས་ཀྱི་ཐད་ལ་ཡང་ཨ་ནི་དམིགས་བསལ་གྱི་ལན་འདེབས་གསལ་བོ་གང་ཡང་མེད་དུས་སྐབས་ལ། ད་ཕྱི་ལོ་1995ནས་བརྩིས་པའི་ཨ་ནི་ད་བར་དུ་ཨ་ནི་ད་རྒྱ་ནག་གཞུང་གི་ངོས་ནས་ཀྱི་བཤད་སྟངས་ལ་འགྱུར་བ་ག་འདྲས་འདྲ་ཅིག་ཕྱིན་ཡོད་རེད། ད་ནང་བཞིན་གྱི་རྒྱ་ནག་གཞུང་གི་ངོས་ནས་ཨ་ནི་ལན་གསལ་པོ་མ་སྤྲད་དགོས་མ་སྤྲད་ཡས་དེ་དམིགས་བསལ་ག་བ་ལ་ཐུག་བསྡད་ཡོད་ན། རྩ་བའི་ད་ལྟ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11པ་མཆོག་གར་སོང་ད་95འི་ལོ་སྤྱི་ཟླ་5པའི་ཚེས་17འདི་ངེད་ལ་ཞུས་པ་ནང་བཞིན་གར་སོང་ཆ་མེད་དུ་གྱུར་བའི་གནས་སྟངས་ཆགས་པ་ནས་བཟུང་བྱས་ཨ་ནི་བཙན་བྱོལ་ནང་ལ་ཞུ་གཏུག་རབ་དང་རིམ་པ་ཕྱིན་ཤག། འདི་ག་རེ་གསལ་བོ་རེད་ཤག་ལབ་ན། 95འི་གི་ལོ་མཇུག་དུ་བ་ནས་ནི་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་གར་སོང་ཆ་མེད་ད་ཡོངས་གྲགས་སུ་དགེ་འདུན་ཆོས་ཀྱི་ཉི་མ་དགེ་འདུན་ཆོས་ཀྱི་ཉི་མ་ཞུ་གི་ཡོད་ར། ཨ་ནི་འདི་ཨ་ནི་དགེ་འདུན་ཆོས་ཀྱི་ཉི་མའི་གི་མཚན་བཅས་ཡོད་པའི་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ནང་ལ་ད་ཅིག་གནས་ཚུལ་དེ་མ་སོང་ནས་ད་ལྟ་ཅིག་ཐག་གཅོད་མ་ཟིན་པ་ཅིག་མུ་མཐུད་བྱས་ཨ་ནི་བློ་འཚབ་དང་མུ་མཐུད་བྱས་དྲི་རྩད་བྱེད་དགོས་ཡ་གི་གནས་སྟངས་ཅིག་ད་95འི་གི་སྤྱི་ཟླ་11ནས་ཕྱིན་ནས་འགོ་བཙུགས་བྱས་ད་ད་ལྟ་བར་དུ་ད་ཆགས་བསྡད་ཡོད་རེད་བ། ཨ་ནི་དེ་ནས་ཕྱིན་ནས་ད་རྒྱ་ནག་གི་འདི་སྒང་ལ་མཉམ་འབྲེལ་རྒྱལ་ཚོགས་དམིགས་བསལ་གྱི་འདི་རྒྱལ་སྤྱིའི་གི་སྡིངས་ཆ་འདིའི་ཐོག་ལ་ཨ་ནི་ཅིག་ལན་འདེབས་ཟེར་ནས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་གནས་སྟངས་ཐོག་ལ་ད་ཅིག་འགྱུར་བ་ཕྲན་བུ་ཕྲན་བུ་འདྲ་བོ་ཅིག་བྱུང་ཤག། དཔེར་ན་ཆ་བཞག་ན་ད་95ནས་ཕྱིན་བྱས་95སྤྱི་ཟླ་11ནས་ཕྱིན་ནས་ད་མཉམ་འབྲེལ་རྒྱལ་ཚོགས་སུ་ཐེངས་དང་པོ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་གནད་དོན་སྒང་ལ་གླེང་སློང་དང་ད་དྲི་རྩད་ཟེར་ནས་དེ་སྒང་ལ་བྱུང་ཡོད་རེད་བ། དེ་ནས་99ལོ་ལ་ད་ང་ཚོ་ད་དབྱིན་སྐད་ཐོག་ལ་Special Procedure ཟེར་ནས་Special Rapporteurs on Religious Freedom ལབ་རེད་བ། བོད་སྐད་ནང་ལ་ཨ་ནི་དམིགས་བསལ་ཆེད་ལས་ཟེར་ནས་དམིགས་བསལ་སྙན་སྒྲོན་པ་ཆོས་དད་རང་དབང་སྒང་ལ་ཁོ་རང་ཚོ་གིས་ད་ཆོས་དད་རང་དབང་གི་ཅིག་གི་ཐོག་ནས་ཞུ་བ་ར་བྱས་ན་ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་གནས་སྟངས་འདི་ཨ་ནི་ཆོས་དད་རང་དབང་འགལ་བ་ཅིག་ད་ཆགས་ཡོད་འདུག། དེ་འདྲའི་ངོས་འཛིན་ཐོག་ནས་ཨ་ནི་དྲི་རྩད་གནང་སྐབས་ཨ་ནི་རྒྱ་ནག་གཞུང་གི་ལན་འདེབས་དེ་ག་རེ་འབྱོར་ཡོད་ཟེར་ན། ཨ་ནི་ཁོ་རང་ཚོ་གིས་ད་ང་ཚོ་ཕར་ཡི་གེ་བཏང་རྒྱུ་ནང་ལ་ད་བཀག་ཉར་བྱས་ཤག་ལབ་དུས་ཙམ་པ་འདི་ལ་ཁོ་རང་ཚོ་གིས་མོས་མཐུན་མེད། ཨ་ནི་བཀག་ཉར་བྱས་མེད་ཞེས་རེད་བ། ཡིན་ནའི་ཁོ་རང་ཚོ་གིས་རྒྱ་ནག་གཞུང་གིས་ད་དམ་དྲག་འོག་ལ་ཡོད་པ་གཅིག་གསལ་བོ་རེད། ཁོ་རང་ཚོ་གིས་ད་བདེ་འཇགས་ཐོག་ལ་ཡིན་ཞེས་ཞུས་ཡོད་རེད། ད་འདི་དང་མཉམ་དུ་ཨ་ནི་བྱ་བྲལ་རིན་པོ་ཆེ་གི་ཁྲིམས་ཐག་གཅོད་པ་དང་དེ་ཚོ་ཁོ་རང་ཚོ་གི་རྒྱ་ནག་གཞུང་གི་ལན་འདེབས་ནང་ལ་གསལ་བོ་རེད། དེ་ནས་2002ལ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ད་ཨིན་སྐད་ཐོག་ལ་High Commissioner ཞུ་ར། ཁོ་རང་ཨ་ནི་ཕ་གིའི་རྒྱ་ནག་ལ་ཅིག་གཞུང་འབྲེལ་འཚམས་གཟིགས་སྐབས་ལ་ཨ་ནི་ཡང་ཀུན་གཟིགས་པཎ་ཆེན་རིན་པོ་ཆེའི་གནད་དོན་སྒང་ལ་གླེང་སློང་གནང་བའི་སྐབས་སུ་ཨ་ནི་རྒྱ་ནག་གཞུང་གིས་ལན་འདེབས་ག་འདྲས་གནང་ཤག་ཟེར་ན། ད་ཀུན་གཟིགས་པཎ་ཆེན་རིན་པོ་ཆེ་འདི་ཡོད་མ་རེད། ད་བོད་པའི་གི་ད་ག་རེ་ཟ། བོད་པའི་ཟེར་ནས་བུ་གཅིག་ལ་ངོས་འཛིན་བྱས། ཨ་ནི་ཁོ་རང་བདེ་བོ་ཐང་པོ་ཡིན། ཨ་ནི་ཕ་མ་ཚོ་གིས་ཅིག་གི་སུན་པོ་བཟོ་མི་དགོས་ཀྱི་གནས་སྟངས་བྱས་ནས། ཨ་ནི་ཁོ་རང་ཚོ་གིས་ད་ཨིན་སྐད་ཐོག་ལ་privacy ཆེད་དུ་ཨ་ནི་འདུག་བཞག་ཡོད་ཞེས་བྱས་རེད་བ། དེ་ནས་2007ལ་ཡང་ཅིག་བོད་པའི་བུ་དཀྱུས་མ་ཅིག་རེད། ད་པཎ་ཆེན་རིན་པོ་ཆེ་ལབ་ཡ་དེ་ཁོ་རང་ཚོ་གིས་ད་མོས་མཐུན་མེད་པའི་རྣམ་འགྱུར་ཤུགས་ཆེན་པོ་སྟོན་བྱས་བོད་པའི་བུ་དཀྱུས་མ་ཅིག་བྱས། ཡིན་ནའི་ཁོ་རང་གི་མི་ཚེ་ད་ཅིག་བདེ་ཐང་ངོས་ནས་དང་སྐྱིད་པོ་བྱས་ནས་བསྡད་ཡོད། ད་2019ལོ་ལ་ཨ་ནི་ག་རེ་ཅིག་ལན་འདེབས་དེ་འདྲས་ཅིག་མཉམ་འབྲེལ་རྒྱལ་ཚོགས་ཀྱི་ཡང་འདི་ནང་ལ་ཅིག་ག་འདྲས་བྱུང་ལབ་ན། ད་ད་ལྟ་ ཅིག་མཐོ་སློབ་འགྲིམས་ཚར་རེད་ཟེར་བ། ཨ་ནི་ད་ལྟ་ལས་ཀ་ཡི་ད་ཅིག་རག་ཚར་བ་དེ་འདྲས་ཅིག་བྱུང་བ་རེད། དེ་ནས་ཡིན་ནའི་གནས་ཚུལ་འདིའི་རྗེས་ལ་ཨ་ནི་ད་ག་རེ་ཟ། ང་ཚོའི་གི་ནམ་རྒྱུན་དུ་ཞུ་གཏུག་དང་འདིའི་སྐབས་སུ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་འཕྲོད་བསྟེན་ཡིན་ནའི་རེད་རེད་བ། ཨ་ནི་ཅིག་གནས་སྟངས་ག་འདྲས་ཆགས་ཡོད་མེད་འདི་སྒང་ལ་ད་ཁོ་རང་ག་པར་བཞུགས་ཡོད་མེད། ད་ལྟ་ཨ་ནི་སྐུ་འཚོ་བཞུགས་ཡིན་མེད་འདི་ཚོའི་སྒང་ལ་གནས་ཚུལ་ཅིག་ག་རེ་ཟེར་དགོས་རེད། གསལ་པོ་མེད་པ་དང་རེད་བ། ཨ་ནི་འདི་ཡི་གནས་ཚུལ་ཁོ་རང་ད་ལྟ་ད་སློབ་གྲྭ་མཐར་སོན་བྱས་མཐོ་སློབ་འགྲིམས་ཚར་བྱས་ད་ཅིག་ལས་ཀ་ཅིག་རག་ཡོད་པ་དང་དེ་འདྲས་ནི་ཁུངས་སྐྱེལ་དང་ཅིག་དེ་འདྲས་མེད་པ་ཡིན་དུས་ཙམ་པ་ཨ་ནི་འདི་ད་གནས་ཚུལ་འདང་ངེས་ཤེས་པ་ཅིག་མ་རེད་ཤག་ལ་ཅིག་མཉམ་འབྲེལ་རྒྱལ་ཚོགས་ཀྱིས་གསལ་པོ་ཅིག་བྱས་ཡོད་རེད། ད་མཐའ་མ་དེ་ལ་2020ནང་ལ་ཨ་ནི་སྤྱི་ཟླ་6པའི་ནང་ལ་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་དམིགས་བསལ་ཆེད་ལས་པ་ལྔ་ཡིས་ཨ་ནི་ཐུན་མོང་གི་ཨ་ནི་ཅིག་ཡང་ཡི་གེ་ཅིག་ནང་ལ་ད་དབྱིན་ཇིའི་ཐོག་ལ་ནི་communication ལབ་ཀྱི་རེད་བ། འདི་ནང་ལ་ཨ་ནི་རྒྱ་ནག་གཞུང་ལ་ཡང་དྲི་རྩད་བྱས་ཡོད་རེད། ཀུན་གཟིགས་པཎ་ཆེན་རིན་པོ་ཆེའི་གནས་སྟངས་སྐོར་ལ། འདི་སྐབས་སུ་ཡང་འདི་ཡི་ལན་འདེབས་འདི་སྤྱི་ཟླ་7པ་ནང་ལ་འབྱོར་བྱས། འདི་ནང་ལ་རྒྱ་ནག་གཞུང་གིས་ག་རེ་གསལ་པོ་འཁོད་ཡོད་རེད་ཟེར་ན། ཅིག་ཁོ་རང་མི་སེར་དཀྱུས་མ་ཅིག་རེད་ཟེར་བ། ཨ་ནི་ད་ལྟ་སློབ་སྦྱོང་ཚར་བ་དང་ཅིག་མཐོ་སློབ་འགྲིམས་ཚར་ནས་ད་ལས་ཀ་བྱེད་བཞིན་པ་རེད། ད་འདི་ངེད་ཀྱིས་ལན་བརྒྱབ་པ་འདི་འདྲ་བོ་འདྲ་བོ་བྱས་ཡིན་ནའི་ད་མི་སེར་དཀྱུས་མ་ཅིག་རེད། ད་འདི་གམ་དོ་སྣང་དང་ཅིག་ཤུགས་ཆེན་པོ་སྤྲད་དགོས་ཡོད་མ་རེད་མདོག་མདོག་འདྲ་བོ་བྱས་ནས་ར། དེ་འདྲ་ཞིག་ལན་སྤྲད་ཡོད་རེད། ད་འདི་གི་རྗེས་ད་2020གི་སྤྱི་ཟླ་9པའི་ནང་ལ་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་བསྐྱར་ཞིབ་ད་ང་ཚོ་ནམ་རྒྱུན་regular session ཞུས་ར། འདི་ཐེངས་45འི་ཐོག་ལ་ཨ་ནི་རྒྱ་ནག་གཞུང་གི་མགྲིན་ཚབ་པ་ཕ་གིར་ཕེབས་མཁན་delegation ཁོ་རང་ཚོ་གི་ལན་དེ་ལ་ཨ་ནི་དགེ་འདུན་ཆོས་ཀྱི་ཉི་མ་པཎ་ཆེན་རིན་པོ་ཆེ་མ་རེད་ར། ཨ་ནི་ཁོ་རང་རྒྱ་ནག་གི་མི་སེར་དཀྱུས་མ་ཅིག་རེད། ད་འདི་ངས་ད་ལྟ་ཁྱད་པར་ཏོག་ཙམ་ཡོད་རེད། སྔོན་མ་ཡིན་ན་བོད་པའི་བུ་ཞིག་རེད་ལབ་པ་དང་ད་ལྟ་རྒྱ་ནག་གི་མི་སེར་དཀྱུས་མ་ཅིག་རེད་ར། ཁོ་རང་ཅིག་བདེ་པོ་ཐང་པོ་ཡིན་པ་དང་མི་ཚེ་ཅིག་སྤྱིར་བཏང་གི་འཚོ་བ་ཅིག་སྐྱེལ་བཞིན་པ་དང་ད་ཅིག་སེམས་ཁྲལ་བྱེད་དགོས་ཡ་མེད་པའི་རྣམ་པ་ཅིག་ཁོ་རང་ཚོ་གིས་གསལ་པོ་ཅིག་ལབ་ཡོད་རེད། ཡིན་ན་ཡང་ང་ཚོའི་གི་དྲི་བ་འདི་ག་རེ་ཟེར་ན། གལ་སྲིད་ཁོ་རང་མི་དཀྱུས་མ་ཅིག་དང་རེད་བ། འཚོ་བ་སྤྱིར་བཏང་གི་འཚོ་བ་སྐྱེལ་བཞིན་པ་དང་དེ་འདྲས་ཅིག་ཡིན་པ་རེད་བྱས་ན། དེ་འདྲས་ཀྱི་དམ་དྲག་དང་ཅིག་ལོ་30རིང་ག་ལ་སྐུ་པར་ཙམ་ཡང་མཇལ་མེད་སྐྱོ། དགུང་ལོ་ཆུང་ཆུང་གི་སྐུ་པར་དེ་མ་གཞི་རྐང་འོ་དེ་རྐང་གཅིག་ཅིག་ད་འཛམ་བུ་གླིང་ནང་ལ་མཇལ་ཡོད་སྐྱོ་འདི་ཆགས་བསྡད་ཡོད་ར། དེ་འདྲས་ཀྱི་གནས་སྟངས་ཅིག་དམིགས་བསལ་གྱི་ཁོ་རང་ལ་ཅིག་གནང་དགོས་ཡ་རྒྱུ་མཚན་ག་རེ་རེད་ལབ་ནས་ང་ཚོའི་གི་དྲི་བ་དེ་འོ་དེ་ཆགས་བསྡད་ཡོད་ར། ཨ་ནི་གལ་སྲིད་ཁོ་རང་ཚོ་ལ་གལ་དེ་འདྲའི་དོགས་པ་རྣམ་རྟོག་དང་དེ་འདྲའི་གི་ང་ཚོ་མཉམ་འབྲེལ་རྒྱལ་ཚོགས་ཀྱི་དྲི་བ་ཡང་སེ་ཡང་སེ་བཏང་གི་ཡོད་པའི་གི་གནས་སྟངས་ཐོག་ལ་གལ་སྲིད་གལ་སྦས་དགོས་ཡ་དང་དེ་འདྲའི་སྦས་གསང་བྱེད་དགོས་ཡ་གི་གནས་ཚུལ་མི་འདུག་ན། ཨ་ནི་པཎ་ཆེན་རིན་པོ་ཆེ་བསྡད་ཡོད། བདེ་པོ་ཐང་པོ་ཡིན་ཟེར་བྱས་ཅིག་སྟོན་མ་ཆོག་ཡ་གི་གནས་སྟངས་ཅིག་མ་རེད་བ། འོ་འདི་ཡི་ད་དེ་འདྲའི་ད་ལྟ་བར་དུ་ད་ལོ་ངོ་30རིང་ག་ལ་དེ་འདྲའི་བྱུང་མེད་དུས་ཙམ་པ་ད་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་ལ་དད་པ་དམ་ཚིག་ཡོད་མཁན་གྱི་ཨ་ནི་བོད་པ་དང་ཨ་ནི་ཧི་མ་ལ་ཡའི་རི་རྒྱུད་ཀྱི་དཔེ་ད་མི་ད་དཔེ་ད་ས་ཡ་མང་པོ་ཡོད་ཀྱི་རེད། དེ་འདྲའི་ཁོང་ཚོ་ཚང་མ་དང་ད་ང་ཚོ་བོད་པའི་ངོས་ནས་ཡིན་ནའི་འདྲ། ང་ཚོ་གཞུང་ངོས་ནས་ཡིན་ནའི་འདྲ། ཨ་ནི་མུ་མཐུད་བྱས་སེམས་འཚབ་དང་དེ་སེམས་འཚབ་ཀྱི་རྣམ་པ་སྟོན་པ་མ་ཟད། ཨ་ནི་དམིགས་བསལ་གྱི་ཕ་གི་ལ་ཅིག་ད་འགྱུར་བ་ཅིག་འགྲོ་ན་བསམ་པའི་རེ་བ་གི་ངང་ནས་ཨ་ནི་ལས་འགུལ་སྤེལ་བཞིན་པ་ཅིག་ཆགས་བསྡད་ཡོད་རེད། ལགས་སོ་ལགས་སོ། འབྲུག་ལགས་ཀྱིས་གོང་དུ་གསུངས་པ་ནང་བཞིན་གྱི་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་ངོས་ནས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་གནད་དོན་སྒང་ལ་ཡང་རྒྱ་ནག་གཞུང་ལ་ད་དྲི་རྩད་བཏང་ཡ་ད་དེ་འདྲས་ཀྱི་གནས་སྟངས་མང་པོ་ཆགས་བསྡད་ཤག་ད་ད་ལྟའི་ཆ་ལ་ཡང་རྒྱ་ནག་དེ་བཞིན་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་མི་ཞིག་དང་ད་ག་ནང་བཞིན་གྱི་ད་རྒྱལ་སྤྱིའི་བྱིས་པའི་ཐོབ་ཐང་སྲུང་སྐྱོབ་ཀྱི་ཆིངས་ཡིག་ཁག་ལ་ཡང་མིང་རྟགས་བཀོད་མཁན་ཅིག་ཆགས་ཀྱི་ཡོད་རེད་ར། གནས་སྟངས་དེ་འདྲ་ཆགས་བསྡད་ཡོད་ན་ཡང་པཎ་ཆེན་ཆུང་སྲིད་རིན་པོ་ཆེ་མཆོག་གི་ཨ་ནི་ད་ཐོབ་ཐང་དེ་ཡས་ལ་བཙན་འཕྲོག་བྱས་ཏེ་ཨ་ནི་རྒྱལ་སྤྱི་གི་ཆིངས་ཡིག་ཁག་ལ་ད་རྩིས་མེད་རྡོག་རོལ་དུ་བཏང་གི་ཡོད་ར། ད་དམིགས་བསལ་གྱི་ད་དུང་ཆོས་ཕྱོགས་ཀྱི་དབུ་ཁྲིད་གལ་ཆེན་པོ་ཞིག་ཨ་ནི་རྒྱ་ནག་གཞུང་གི་ངོས་ནས་བཙན་ཁྲིད་དང་ད་ག་ནང་བཞིན་གྱི་གར་སོང་ཆ་མེད་དུ་བཏང་བ་དེ་རྒྱ་ནག་དམར་གཞུང་འདི་སྤྱིར་བཏང་ག་འདྲའི་འདྲ་ཅིག་ཡིན་པ་སྟོན་གྱི་ཡོད་ན། ད་ཕལ་ཆེར་རྒྱ་ནག་དམར་ཤོག་གཞུང་འདི་གི་ད་ཨི་མེཇ་ལབ་ར་འདི་ད་འཛམ་གླིང་ན་ཡོངས་གྲགས་ཆགས་བསྡད་ཡོད་རེད་བསམ་གྱི་འདུག་ཅིག་ཡིད་ཆེས་བྱེད་ས་མེད་པ་ཅིག་དང་ར། ག་རེ་ཁོ་རང་རྒྱ་ནག་གཞུང་གིས་ཅིག་ལག་བསྟར་བྱེད་པ་རེད་ཅིག་ཡིན་ནའི་སྲིད་བྱུས་དང་ག་རེ་ཡིན་ནའི་འདི་རྒྱབ་ལ་ཡང་དོགས་གཞི་ཆེན་པོ་ངང་ནས་ཅིག་ཡོད་པ་གནས་སྟངས་ཅིག་བྱས། འདི་སྒང་ལ་ཨ་ནི་ད་ད་ལྟ་གལ་ཆེན་པོ་ཅིག་ཁྱེད་རང་གིས་གསུངས་པ་ནང་བཞིན་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་མི་ད་གནད་འགག་ཟེར་ནས་མ་འགྲིག་པ་མི་འདུག་དེ་འདྲ་ཅིག་ཆགས་ཀྱི་ཡོད་རེད་དེ་ལས། ཡིན་ན་ཡང་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱིས་གཏན་འབེབས་གནང་བའི་ ཨ་ནི་རྒྱལ་སྤྱིའི་ཡིག་ཆ་མང་པོ་ཅིག་ཡོད་རེད། འགྲོ་བ་མིའི་ཐོབ་ཐང་སྒང་ལ། དེ་ཚང་མ་ལ་ད་ཅིག་རྡོག་རོལ་ཚང་མ་ལ་རྡོག་རོལ་བཏང་མཁན་གྱི་རྒྱལ་ཁབ་ཅིག་རེད་ཟེར་ནས་ཧམ་པ་བཤད་པ་ཕལ་ཆེར་ཆགས་ཀྱི་མི་འདུག་བསམ་གྱི་འདུག་ཨ་ནི་དམིགས་བསལ་གྱི་ད་ལྟ་ཁྱེད་རང་གིས་ཁ་ཤས་ཅིག་གསུངས་པ་ནང་ལོགས་ནས་ཆོས་དད་རང་དབང་དང་རེད་བ། བྱིས་པའི་ཐོབ་ཐང་དང་དེ་ཚོ་སྒང་ལ་མཚན་རྟགས་བསྐྱོན་མཁན་ཡིན་པ་མ་ཟད། ཨ་ནི་འདི་སྒང་ལ་ད་ལྟ་ད་ནམ་རྒྱུན་དུས་བཀག་བསྐྱར་ཞིབ་དང་ག་རེ་ཡིན་ནའི་ཅིག་གི་བོད་ལ་སྐྱོན་བརྗོད་བྱེད་དུས་ཙམ་པ་དེ་འདྲས་ཅིག་བྱིས་པའི་ཐོབ་ཐང་ཆ་ཚང་སྤྲད་ཀྱི་ཡོད་པ་དང་ཅིག་དཀའ་ངལ་ཅང་མེད་པའི་གི་རྣམ་པ་དང་། ཆོས་དད་རང་དབང་བོད་ནང་ལ་ཅིག་བོད་མི་ཚང་མས་ཀྱི་ལོངས་སྤྱོད་བྱེད་ཡས་ཀྱི་དེ་འདྲས་ཅིག་ཡིན་པ་དེ་འདྲས་ཅིག་ར་སྤྲོད་བྱེད་ཡས་ཐབས་ཤེས་བྱེད་དགོས་ཡོད་རེད་དེ། ལས་དངོས་ཡོད་གནས་ཚུལ་དེ་འདི་མིན་པ་ཅིག་གསལ་བོ་ཆགས་བསྡད་ཡོད་ར། དཔེར་ན་ཆ་བཞག་ན་ད་ལྟ་གཏན་འཇགས་བཅའ་སྡོད་སློབ་གྲྭ་དང་དེ་ཚོ་ཚང་མ་ནང་ལ་བྱིས་པའི་གི་ཐོབ་ཐང་ད་རྦད་དེ་ཚད་ལས་བརྒལ་བའི་གི་རྡོག་རོལ་བཏང་བ་དང་དེ་ཚོ་མངོན་གསལ་དོད་པོ་ཆགས་བསྡད་ཡོད་རེད། ད་བྱིས་པའི་གི་ཐོབ་ཐང་ཟེར་ན་ད་ང་ཚོ་Committee on ཨིན་སྐད་ཐོག་ལ་Committee on Rights of Child ལབ་ནས་ཁོ་རང་ཚོ་གི་དངོས་གནས་བྱས་ན་བསྐྱར་ཞིབ་ཅིག་དུས་བཀག་བསྐྱར་ཞིབ་ཅིག་ཡོང་གི་ཡོད་རེད། ཨིན་སྐད་ཐོག་ལ་review ལབ་ཀྱི་རེད་བ། དེ་ལྟ་བུ་ཡིན་ན་ད་རྒྱ་ནག་གཞུང་མཚན་རྟགས་སྐྱོན་མཁན་ཅིག་རེད་དེ། ལས་ད་ལྟ་བར་དུ་2013ལ་མཐའ་མ་ད་བསྐྱར་ཞིབ་བྱས་པ་མ་གཏོགས་ད་ད་ལྟ་ད་ལོ་ཕལ་ཆེར་ད་12འགྲོ་གི་ཡོད་རེད་བ། འདི་ནང་ལ་འདི་བསྐྱར་ཞིབ་ཅི་ཡང་མ་བྱུང་བའི་གནས་སྟངས་ཅིག་ཡོད་རེད། ད་མཉམ་འབྲེལ་རྒྱལ་ཚོགས་ཀྱིས་ད་ཅིག་ཡང་ཤུགས་སྣོན་ག་ཅི་སྤྲད་ཐུབ་ཀྱི་ཡོད་མ་རེད་ཟེར་ནས་ཡང་ད་རྣམ་པ་ཚོ་གིས་མཁྱེན་གསལ་རེད། ད་རྒྱ་ནག་གཞུང་འདྲ་བོ་ཅིག་ཆགས་སོང་ན་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ་ད་ད་བདེ་འཇགས་ཀྱི་ཚོགས་མི་ལབ་ནའི་རེད། Security Council གི་ད་ཚོགས་མི་གནད་འགག་ཅིག་ཆགས་ཀྱི་ཡོད་དུས་ཙམ་པ་དེའི་ཐོག་ལ་ཅིག་དགག་པ་རྒྱག་མཁན་དང་དེ་གནད་དོན་གླེང་སློང་བྱེད་མཁན་ཡང་དམིགས་བསལ་གྱི་རྒྱ་ནག་ལ་ཁ་གཏད་ཀྱི་དེ་འདྲའི་ཅིག་ཡོང་དུས་ལམ་སང་བཀག་སྡོམ་བྱེད་ཐུབ་ཡ་ཁོ་རང་ཚོ་ལ་ནུས་པ་དང་དབང་ཚད་ཅིག་ཡོད་དུས་ཙམ་པ་ཨ་ནི་འདི་གི་ད་མང་པོ་ཅིག་ལ་རྡོག་རོལ་འགྲོ་བྱས་རེད་བ། དེ་འདྲའི་རྒྱལ་སྤྱིའི་གི་ཁྲིམས་ཡིག་དང་དེ་ཚོ་མང་པོ་ཅིག་ད་ཁོ་རང་ཚོ་གི་རྩིས་མེད་བྱེད་བྱས་རྦད་དེ་ངོ་ཚ་རྦད་དེ་དཔག་མེད་ཀྱི་ད་འདུག་སེ་བྱས་བྱས་འགྲོ་བཞིན་པ་ཅིག་གནས་སྟངས་ཆགས་བསྡད་ཡོད་རེད། ཡིན་ནའི་ང་ཚོའི་གི་དེ་འདྲས་རེད། གནས་སྟངས་དེ་འདྲས་རེད་ལབ་བྱས་མ་ཡིན་པ་ཅིག་སེམས་ཤུགས་ཆག་ནས་མ་ཡིན་པ་ཡིན་ནའི་འདུག་ད་ཨིན་སྐད་ཐོག་ལ་mechanism དེ་ཚོ་ཡོད་དུས་ཙམ་པ་དེ་ཚོ་ལ་མུ་མཐུད་བྱས་ང་ཚོའི་གི་ཤུགས་རྒྱག་ཡ་དང་ཅིག་དེད་ཡ་དང་ཅིག་ཡོད་ར། དཔེར་ན་ཆ་བཞག་ན་ད་ངེད་ཀྱི་Committee on ག་རེ་ཟེར་Rights of Child གི་འདི་འདྲ་བོ་བྱས་ན་ཁོ་རང་རྒྱ་ནག་གཞུང་འདི་2019ལ་དངོས་གནས་བྱས་ན་བསྐྱར་ཞིབ་ཀྱི་དུས་ཚོད་ཟིན་བསྡད་ཡོད་རེད། དེ་ལས་ད་ལྟ་བར་དུ་སླེབས་མི་འདུག་ད་ལྟ་བསྐྱར་ཞིབ་བྱེད་དགོས་པའི་དུས་ཚོད་རྦད་དེ་ཟིན་བཞག་ལབ་བྱས་ད་དཔེ་མཚོན་ཙམ་ཅིག་རེད་བ། དེ་འདྲས་ཀྱི་ང་ཚོ་ཕ་གིའི་ཚོགས་ཆུང་ལ་ཡང་སེ་ཡང་སེ་དེ་ཞུ་ཡས་དང་ཅིག་ཞུ་གཏུག་གནང་ཡ་དང་དེ་ཚོ་ཚང་མ་ཅིག་ང་ཚོ་ལ་ད་གོ་སྐབས་ཟིན་ཡ་དང་དེ་འདྲས་ཅིག་ཆགས་བསྡད་ཡོད་རེད་བསམ་གྱི་འདུག་དུས་ཚོད་དང་བསྟུན་ནས་ངས་བཅར་འདྲི་ཞུ་ཡས་མཐའ་མ་དེ་ལ་ཡ། ད་ང་ཚོའི་ཟླ་བ་གཅིག་གི་ལས་འགུལ་ཙམ་མ་ཟད། སྤྱིར་བཏང་ང་ཚོ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་མགྱོགས་མྱུར་གློད་གྲོལ་ཡོང་ཐབས་དང་། ད་ག་ནང་བཞིན་གྱི་རིན་པོ་ཆེ་མཆོག་གི་གནད་དོན་དེ་རྒྱལ་སྤྱིའི་སྟེང་ལ་ཡ་ཨ་ནི་འབུར་དུ་ཐོན་ཡས་ཀྱི་ཆེད་དུ་ཨ་ནི་མང་ཚོགས་མི་རེ་ངོ་རེ་ངོས་ནས་གནང་ཡས་ག་རེ་ག་རེ་འདྲ་ཅིག་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ད་པཎ་ཆེན་རིན་པོ་ཆེ་མཆོག་གི་གནས་སྟངས་དེ་ཁ་གསལ་མེད་ན་ཡང་ད་ང་ཚོས་ཀྱི་མུ་མཐུད་ནས་ནི་ལས་འགུལ་དེ་སྤེལ་ཡས་ཀྱི་གནད་འགག་ཅིག་ག་འདྲ་རུ་གཟིགས་ཀྱི་འདུག་རྩ་བའི་ཡིན་ན་ང་རང་བསམ་ཚུལ་ལ་ད་ཅིག་གཞུང་འབྲེལ་ངོས་ནས་ཡིན་ན་འདྲ། ཚོགས་པ་ངོས་ནས་ཡིན་ན་འདྲ། ཅིག་དུས་ཅིག་འདི་འདྲའི་གོ་སྐབས་དམ་འཛིན་གང་ཐུབ་ཐུབ་གནང་ཡ་ཅིག་འབད་བརྩོན་ཅིག་ཞུ་བཞིན་པ་ཅིག་ངེད་ཀྱིས་དེ་འདྲའི་ངོས་འཛིན་བྱེད་ཀྱི་ཡོད། ཡིན་ན་ཡང་ད་ད་ལྟ་གི་ད་དཔེ་མཚོན་འདྲ་བོ་ཞིག་ནས་ད་ད་ལྟ་གི་ཅིག་བགྲོ་གླེང་དེ་ཡིན་ན་ང་ཚོ་ཟླ་བ་གཅིག་ཙམ་རིང་ལ་ད་གང་ཐུབ་ཐུབ་ཀྱི་གོ་རྟོགས་སྤེལ་ཡ་ད་དེ་འདྲའི་ཅིག་ད་དུས་ཚིགས་དེ་ལ་བསྟུན་བྱས་ད་ཅིག་གོ་སྐབས་ཟིན་པ་འདྲ་བོ་ཅིག་བྱེད་བྱས་ར། གནད་དོན་འདི་སྒང་ལ་དྲིལ་བསྒྲགས་ཟེར་ནས་ཤུགས་ཆེ་རུ་བཏང་ཐུབ་ཡ་དང་འདི་སྒང་ལ་དོ་སྣང་ཤུགས་ཆེ་རུ་ཡོང་ཡ་ཅིག་འདིའི་འབད་བརྩོན་ཅིག་ང་ཚོ་བྱེད་པ་ཅིག་ཆགས་བསྡད་ཡོད་རེད། ཡིན་ནའི་འདི་མ་ཡིན་པའི་ད་མི་ངོ་རེ་ངོ་རེ་ནས་རྒྱུན་དུ་ད་ག་བ་ལ་འབྲེལ་བ་ཆགས་ཡོད་ནའི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་གནད་དོན་དེ་ད་ང་ཚོ་ཚོགས་པ་ཡིན་ནའི་འདྲ། གང་ཟག་སྒེར་ཡིན་ནའི་འདྲ། ཨ་ནི་གཞུང་ཡིན་ནའི་འདྲ། ཅིག་དཔེར་ན་ད་གིན་ངེད་ཀྱིས་གོང་དུ་ཞུ་བ་ནང་བཞིན་Committee on Rights of Child བྱིས་པའི་གི་ཐོབ་ཐང་གི་ཚོགས་ཆུང་ཁོ་རང་ཚོ་ལ་སྙན་ཞུ་ཕུལ་རྒྱུ་ཡིན་ན་འདྲ། ཡང་ཆོས་དད་རང་དབང་སྒང་ནས་ཡིན་ན་འདྲ། ད་ག་བ་ལ་འབྲེལ་བ་བཏགས་ཐུབ་ཀྱི་ཡོད་ནའི་རེད་བ། དེའི་གི་སྡིངས་ཆ་དེ་ཨ་ནི་བླངས་བྱས་ཨ་ནི་གོ་སྐབས་ཟིན་བྱས་ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་གནད་དོན་དེ་ད་བདེན་མཐའ་ཟེར་ནའི་འདྲ། གནས་ཚུལ་དེ་མ་གསལ་བར་དུ་ང་ཚོ་རྦད་དེ་མུ་མཐུད་བྱས་ཅིག་གི་ཡང་སེ་ཡང་སེ་གནས་ཚུལ་དེ་བླངས་ཐུབ་ཡ་དང་འདི་ཐོག་ལ་ཨ་ནི་ ཅིག་མི་སྣ་གལ་ཆེ་དེ་ཚོ་གི་ཨ་ནི་བསྒྲགས་གཏམ་སྤེལ་ཡ་ཡིན་ན་འདྲ་རེད་བ། ད་འདོད་ཀྱི་བློ་འཚབ་ཡོད་གསུང་ཡ་ད་དེ་འདྲས་དེ་ཚོ་ཚང་མ་གལ་ཆེན་པོ་ཆགས་ཀྱི་འདུག་གང་ཡིན་ཟེར་ན་གནས་ཚུལ་བར་དུ་བར་དུ་ལ་ད་ང་ཚོ་བོད་ཀྱི་རྩ་བའི་གི་ད་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དེ་དཔེ་ཛ་དྲག་པོ་དང་ལོ་ནས་ལོ་དུ་ཅིག་གི་བློ་འཚབ་ཆེ་བ་དང་སྡུག་རུ་འགྲོ་ཡ་མ་གཞི་གནས་སྟངས་ཅིག་ད་ལྟའི་ཆ་ལ་མེད་དུས་ཙམ་པ་ནི་རྒྱ་ནག་གཞུང་གིས་ད་རྦད་དེ་དྲག་གནོན་གྱི་སྲིད་བྱུས་དེ་འདྲའི་འོག་ལ་གནས་སྟངས་དེ་འདྲ་ཡིན་དུས་ཙམ་པ་ཅིག་གནས་ཚུལ་དུས་ཚོད་དུས་ཚོད་ལ་འདྲ་མི་འདྲ་ཡོང་གི་ཡོད་དུས་རེད་བ། ཨ་ནི་སྐབས་རེ་སྐབས་རེ་ང་ཚོ་བརྗོད་གཞི་ད་གནད་དོན་གཞན་པ་སྒང་ལ་ཤུགས་རྒྱག་དགོས་ཡ་ཆགས་ཀྱི་ཡོད་རེད། ཡིན་ནའི་ང་ཚོ་གནས་ཚུལ་དང་ད་ཅིག་འདྲའི་ལྷག་བསྡད་པ་དང་ཅིག་ཁ་གསལ་གྱི་ཐག་གཅོད་མེད་པའི་གནས་ཚུལ་དེ་ཚོ་མུ་མཐུད་བྱས་ད་ཅིག་གྲུབ་འབྲས་དང་ཅིག་མཐའ་མ་གསལ་ཁ་ཅིག་མ་ཐོན་བར་དུ་མུ་མཐུད་བྱས་ཅིག་ལས་ཀ་བྱེད་དགོས་ཡ་འདི་ད་རྩ་བའི་ད་ཞུ་གཏུག་གི་རྣམ་པ་ད་ག་རང་ཆགས་བསྡད་ཡོད་རེད་བ། ཅིག་རྒྱུན་ལྡན་ངང་ནས་ཅིག་འགྲོ་བསྡད་ཡ་ཅིག་མ་གཏོགས་ཐེངས་མ་གཅིག་གཉིས་གསུམ་བྱས་བྱས་ནི་ལས་ཀ་ཚར་བ་ཅིག་ཆགས་ཀྱི་ཡོད་མ་རེད། དེ་ཡིན་དུས་ཙམ་པ་ད་སྒེར་ཡིན་ན་འདྲ་ད་ཚོགས་པ་སྐྱིད་སྡུག་ཁག་ཡིན་ན་འདྲ་ཨ་ནི་བོད་མིའི་སྒྲིག་འཛུགས་ད་ཨ་ཅང་ཅང་ཡིན་ད་ཡིན། ཨ་ནི་ཚང་མའི་ངོས་ནས་མཉམ་རུབ་བྱས་བྱས་ནི་ཅིག་དྲིལ་བསྒྲགས་དང་ཨ་ནི་འདི་སྒང་ལ་ཞུ་གཏུག་གནང་ཡ་དེ་གལ་ཆེན་པོ་འདུག་ཞུ་ཡ་ཡིན། ལགས་ལགས། འབྲུག་ལགས་དེ་རིང་ངེད་ཀྱིས་བཅར་འདྲི་ཞུ་ཡ་དེ་ཙམ་ཡིན། ང་ཚོས་ཀྱི་ལས་རིམ་ཐོག་ལ་ཕེབས་པར་བཀའ་དྲིན་ཆེ་ཞུ་ཡོད། རྩ་བའི་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་ཕྱི་ལོ་1989ཟླ་བ་4པའི་ཚེས་25ཉིན་སྐུ་འཁྲུངས་པ་དང་། ད་ལོ་རིན་པོ་ཆེ་མཆོག་དགུང་གྲངས་36ལ་ཕེབས་ཡོད་པ་རེད། ལྷག་པར་དུ་པཎ་ཆེན་རིན་པོ་ཆེ་མཆོག་གར་སོང་ཆ་མེད་དུ་གྱུར་ནས་མི་ལོ་30འགྲོ་གི་ཡོད་པ་དང་། འདས་པའི་མི་ལོ་30དེའི་རིང་ལ་ཡང་རྒྱ་ནག་གཞུང་གིས་པཎ་ཆེན་རིན་པོ་ཆེ་མཆོག་ལ་ཏིལ་འབྲུ་ཙམ་གྱི་རང་དབང་མེད་པར་སྦས་སྐུང་བྱས་ཏེ། དུས་ད་ལྟ་ཡང་ཁོང་གི་གནས་སྟངས་ཁ་གསལ་མེད་པར་དེ་མུར་ལུས་ཡོད་པ་ནི་སེམས་འཚབ་དང་ཡིད་སྐྱོའི་གནས་སྟངས་ཤིག་ཆགས་ཡོད།